ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ཨ་ཅོ་གཉིས་དེ་རེད། སྦོ་འདྲ་དང་། ཧོར་སི། ཧོར་སི་གོ་ཡ། ཧོར་སི་ལ་ཧོར་སི། ཧོར་སི། མེ་ཅིང་འདུག་བ། དེ་རིང་ང་ཚོས་དེ་ག་རེ་ཟེར་དགོས་རེད་ཟེར་ན། འདི་རེད། སྦོ་འདྲ་རྒྱ་གར་གི་ད་འདི་རེད། ཀ་ན་ཌ་གི་སྦོ་འདྲ་ལབ་ཡིན་འདུག་འོ་འདི་བྱས་ཨ་ནི་ཨིད་ལི་གི་འདི་རེད། ག་རེ་ཟེར་འདི་སབ་ཇི་འདྲ་བོ་ཅཊ་ནི་འདྲ་བོ་བྱས། ཅཊ་ནི་ཨ་ནི་ང་ཚོས་འདི་རེད་གྲོ་ཆག་ཟེར་དགོས་རེད་ད། དབྱིན་ཇི་མ་ཟེར་ན་ཨོཊ་སི་ལབ་ཀྱི་རེད། ཧོར་སི། ང་ཚོ་བོད་པས་མ་ཟེར་ན་གྲོ་ཆག་ཟེར། གྲོ་ཆག་འོ་འདི་གྲོ་ཆག་གྲོ་ཐུག་བསྐོལ་བཞག་རེད། གྲོ་ཐུག་བསྐོལ་ཟེར་ཨོཊ་གི་གྲོ་ཐུག་བསྐོལ་བཞག་རེད། འདི་ནང་བཞིན་གྱི་ད་རེས་ཞོགས་ཀས་ཨ་ནི། ད་གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་དེ་ག་ལ་ནི་ཨོཊ་ཟ་ཡ་རེད། གྲོ་ཐུག་དེ་བཏུང་། གཟུགས་པོ་ནང་ལ་སྤྱིར་བཏང་གི་འཕྲོད་པོ་དང་གང་ཅིའི་ཐོག་ནས་ཡོང་གི་ཡོད་རེད། ད་རྣམ་པ་ཚོ་ཞོགས་ཀས་ཀྱི་ཞལ་ལག་འདིར་ད་ད་རེས་ཧ་གོ་འདུག་ད་ད་རེས་ངས་བརྙན་ཐུང་ནང་ལ་བཟོ་ཡ་ཡིན་ཏེ། ཧོར་སི་དེ་མཉམ་དུ་ལ་སྦོ་འདྲ་དེ་མེ་ཅིང་ཞུ་ཆོག་རེད། ཡ་ཡ་མེ་ཅིང་འདུག་ད་ད་རེས་ཁོ་སླེབས་འདུག་དེ་ཁོ་གཅིག་དེ་སླེབས་མི་འདུག་ཨ་ནི་འདི་སླེབས་ཤག་ལེབ་ཐག་སླེབས་འདུག་ཨོ་ཁེ། གཅིག་འདི་སུ། ལེབ་ཐག་འབྱོར། མ་གོ་ཊི་ཝི་ཨེས་ཀ་བཙོང་ཉེ་ཞིག་ཨོ་ཁེ། ཨེན་ཌི་ཨོཕ་ཐིང་ཞིག་གོ། པགས་པ་དེ་འགྲན་ཆ་ཡོད་ད་སྔོན་ཚོད་ས། ཁོ་ཅ་ནི་ཡག་པོ་འདུག་ཨ། པད་འོང་ད་ཅ་ནི། ཅ་ནི་ཡག་པོ་དང་། རང་ཅ་དེ་གི་ཅ་ནི་དེ་འདུག་ཨ་ཁོ། སྦོ་འདྲ་དེ་ཡང་ཅི་སྙེམ་སྙེམ་རེད། དེ་ཅ་ནི་པད་འོང་། སྦོ་འདྲ་ཡང་ཤ་ཤིག་ལ་ཡག་དང་། ད་ནི་མོ་ལེམ་འདུག་ཙི་ཆིབ་ལེགས་ཡོད་ད། ངས་ད་ཁོང་ཚོ་ལ་མོ་སང་ཏེ་རོང་ལ་ཅང་ང་བོ་ལེ་འོང་ལ། ད་ད་རེས་ངས་རྒྱ་གར་རོགས་པ་ཚོ་ཕར་འགྲོ་དགོས་ད། ངས་དང་པོ་ཐུག་ལ་སོ། ཁོ་ཚོ་ཀོ་ཊ་པེ་ཊ་འགྲོ་དགོས་ལ་སོ། ཁོ་ཚོ་ད་བི་གི་ད་ཝ་ཊར་ཕོལ་དེ་ཆུང་པོ་ཆགས་འདུག་ཨ། ཨ་མོ། གྲོ་ཐུག་ལ་སྤྱིར་བཏང་ནས་མེ་ཅིང་ཚ་ཤོས་འདི་རེད། ཀྲིང་མོ་དཔེ་མེ་ཅིང་ཡོད་ཙང་། ཀྲིང་མོ་འདི་ལོང་མོག་མོག་འདི། དེ་མེ་ཅིང་དཔེ་ཨ། རེད་རེད་རང་རེད། གྲོ་ཐུག་བལྟས་ཚེ་འདི་ནས་ཐོན་སར་ད། གྲོ་ཐུག་ཁོ་ཚོ། བྱོན་པ། ད་ངོ་ནི་གཙང་མ་གཙང་རྐྱང་ཡིན། དོལ་རྒྱལ་དཔེ་ཆ་སྐོར་ཟ་མ་ཉོ་ཁྱོད་ན་ཨ་ན་ཞར་ཅིག་འོ་འདི་རེད། ཁོ་དཀར་པོ་ཁོ་དཔེ་ཆ་ཟ་མ་ཉོ་ད་ཆེ། འདི་རུ་མེ་ལོ་འདི་ཕལ། ལོས་ལ། ཁོ་གདོང་འདྲེ་དཔེ་ཆ་ཟ་མཁན་འདི་ཚོ་བོད་དོན་རྒྱ་སྐྱིད་པོ་བསྡད་ཁོ། དང་པོ་འདི་ཚོ། རྒྱ་མི་ཤོད་དང་མ་བྱོས་འདི་ཚོ་དང་། གྲོ་ཆག་པོ་ལ་ཨེ་ཊམ་སྤོ་རོ་ལུང་ལ་དཔེ་ཞིམ་པོ་ཆགས་འདུག་བ། དང་པོ་ངས་སྡེ་སྲིད་ཀྱི་མར་ཐོག་མ་གསུམ་བླུགས་ཡིན་ད། དཔེ་འོ་དེ་ག་ཞུ་ཆག་རང་། ལེ་རེ་བ་རོ། འོ་འདྲ་ན་གྲོ་ཆག་དེ་པི་ཏོ་ཡ་ད་དུ། ཡིན་ཡང་མེད་ཅིག་ཡོད་ད། ད་ལྟ་སུ་ཆ་ཟ་ཉིག་དེ་མ་རེད་དེ་ཡ། དེ་དམིགས་བསལ་རེད་ད་དེ། ཁ་ནས་75་གི་དམིགས་བསལ་སྦོ་འདྲ་དེ་ཨིད་ལི་ཨ་ནི་གྲོ་ཆག་ད་ལ་དེ་སྣ་མིན་སྣ་ཚོགས་ཟ་འོར་ད་མི་སེམས་པས་ཀྱང་ག་འདྲ་ག་འདྲ་ཡང་། ཨ་དེ་ན་ག་རེ་ཡོད་ཟེར་ན། ང་ཚོ་དེ་ འདི་ཀོ་རོན་སུབ་དེ་ཡང་བླུགས་བཞག་འདི་ནི་གྲོ་ཆ་ན་ལ། ཀོ་རོན་ཟེར་ཡ་ད་དེ་དམག་མི་གི་ང་ཚོ་ཕ་ནས་དེ་ཁ་རོང་ཁ་སང་དམག་ཆེན་དམག་ཀན་ཏིན་ཆེན་ནས་ཉོས་ནས་ཁྱེར་དེ་ར་འདི་གི་སུབ་དང་དེ་ཚོ་པུ་ར་སུབ་ཨ་མ་སུབ་པ་ཀེ་ཊི་གཉིས་བླུགས་ཡོད་ད། སྟོང་གཉིས་ཨ་མ། ཨ་ནི་འདི་ག་ལ་འདི་བླུགས་ཡོད། དེ་སི་གི་མར་བླུགས་ཡོད་བ། ཨོ་ནི། ང་དེ་སྤུས་དག་ཚང་གི་འདུག་ཨ་ཚང་མ། ལ་པོ་ར་སྒྲིག་བྱས་ཡོད་རེད། ཨོ་ཁེ། ཡ་དེ་གྲོ་ཐུག་བྱས། ཨ་ནི་བོང་ཏ། ཅར་ནི། ཨོ་དེ་རེད་རེད། ངམ་ངམ། ཡ་སི་ད་ད་ད་རེས་སན་ཌེ། ཟ་ཁང་ཞིམ་པོ་ག་རེ་ཟ་གི་འདུག་འདུག་ཟ་འོ་ད། ཟ་མ་ཞིག་བོང་ཏ་བཟོ་དང་དུས་བབ། ཁོའི་པར་དེ་བོང་ཏ་བོ་ར་ཡོད་ཟེར། ད་ད་རེས་གནམ་གཤིས་དེ་སྤུས་དག་ཐེངས་སོང་ཨ་མ། ཧ་ཧ། འདི་རེད་ད། ད་མཚམས་མཚམས་འདི་འདྲ་ཟ་འོ་ད་བས། ད་འདི་ཆུ་ཚོད་རུ་རུ་ད། ད་དུང་ང་ཚོ་དུས་སུ་སྔ་སེ་བྱུང་ཙང་བི་རེག་ཕ་སི་དུས་འདི་ཕྱེད་ཀ། ཞིག་བོང་ཏ་དེ་ཡང་སྔ་སེ་མ་འགྲོ་ན་ཡང་རག་མི་འདུག་ད་ཚང་ཁ་ཞུ་ཙོ། ད་རེས་ང་དང་ཤོས་ཤག་ད་དུས་སུ་སྔ་སེ་ར། ཕ་གི་ལྟ་ག་འགྲོ་ཡིན་ད་ང་ཡང་། ཞིང་ཁར་ཕག་པ་སླེབས་འདུག་ལྟ་ག་འགྲོ་ཡིན། ད་དེར་འདིས་ལེབ་ཆགས་སེ་ཕག་པ་ཞུ་སླེབས་འདུག་ཞིང་ཁ་ལ་འོ་ན་མ་རྒན་ས། བོ་སྣ་ཁུག་དེ་གཅིག་བྲུས་ལ་ལྟད་མོ་ལ་བྱུང་། སྣ་ཁུག་གཅིག་བྲུས་ཤེས་ཙམ་པར་ཁོང་ཚོ་གང་ཡིན་དེ་ཡིན་ཕག་པ་དེ། འོ་ནི་རེད། དེ་རེད་ད། ཞེས་ནང་ཁུལ་ན་ངས་དེ་འདྲ་ལྟ་གི་འདུག་ཨ། ངས་མ་ལྟ་དེ་ཁོ་བེ་ཏི་པུར་བོད་ས་རེད། ཇོ་རེད་བ། ད་འདི་གི་གིམ་བལ་འདི་གི་ཞུ་སྐྱག་པོ་རེད་ད། གིམ་བལ་དེ་མེད་ན་རེད་བ། ནང་ཁུལ་གཉིས་ཀའི་ཧེལ་མེ་ཊི་འཇུ་ལ་ལྟ་གི་འདུག་ཨ། ལག་སང་ལེན་བར་བེ་ཏི་ཡག་པོ་ཡིན་ན། ད་ཁོ་བེ་ཏི་བེད་སྤྱོད་མང་པོ་བཏང་ཚར་བ། ཨོ་དེ་ནས་བོད་སོལ་ཊེབ་ཀྱི་སྦྱར། དེ་གི་ད་དེ་གི་ས་པོར་ཕྱིན་ལེན་བར་དེ་མ་འདྲ་ན་རེད་བ། ལེན་མི་འདུག་ད་ཁོ། ལུས་མ་ཚོ་མ་ཚོ་མ་ཚོ་ལོ་ཡ་ཤི་འགྲོ། ཡ་ཨོན་ཆེ་ཡ་ཤི་འགྲོ་ཨོ་དེ་ཅིག་ལོ་ས་པོར་ཤུགས་ཆེན་པོ། ད་དེ་བེ་ཏི་གཅིག་ང་ཡིན་ད་དེ་ཇོ་བེ་ཏི་གཅིག་དང་གཉིས་མ་བི་ག་ཨ་ཇོ་ཡི་གོམ་པ་ཀ་བོ་བྲོས་པ་གཅིག་ཡུ་པོར་བོས་སོ་ཨ། དེ་འདི་ནས་ད་དེ་གཉིས་པ་དེ་རེད་ད་དེ་པོར་བོས་དེ་རེད། བེ་ཏི་ལོ་ག་ཚོད་བཏང་དགོས་རེད། བེ་ཏི་གཅིག་གི་ད་ཡག་པོ་བཏང་གི་ད་འགྲོ་ད་ངས་བེད་སྤྱོད་ཡུན་རིང་པོ་བཏང་ད་དེ་ཀེམ་ར་དེ་ཉོས་ནས་ཅི་བེ་ཏི་གཅིག་ལྗིད་པོ་རྒྱག་ཡ་མ་རེད། ཁོ་ག་ས་འགྲོ་རོགས་ཉེ་ཇོ་རོ་ཨ་མ་ཞུ་བོ་བེད་སྤྱོད་བཏང་ཁོ་རྟག་པར་རེད་ཟེར་མ་རེད། དེ་གི་ད་ཁ་ཡ་མ་རེད། བེ་ཏི་གཅིག་ལ་སྒོར་མོ་3200། ཇོ་རོ་བེ་ཏི་ཡོད་གོ་ནི་མ་རེད། གོ་བོ་རོ་དེ་ལེ་ཝེལ་རེད་བ། དེ་གི་9 10 ལེ་ཝེལ་དེ་གསུམ་དེ་བེ་ཏི་གཅིག་རེད། ཨ་ནི་ད་ལྟ་13 13 14 15། 13ད་ལྟ་ཐོན་ས་རེད། 13ག་དེ་བེ་ཏི་ལོགས་ཀ་རེད། ཨ་ནི་8ཉི་མ་ངའི་གོ་པྲོ་5 ནས་ངའི་འགོ་ཚུགས་རེད། གོ་པྲོ་05 5 7 8 6དེ་པོ་ར་བེ་ཏི་གཅིག་རེད། ཚང་མ་གཅིག་འགྲོ་གོ་རེད། གོང་ཁེ་ཡོད་རེད། སྒོར་མོ་1000ཚར་ས་རེད། ད་དེ་ཚོ་ལེ་ཝེལ་ཡང་འདྲ་ཞིག་འདུག་བེ་ཏི་དེ་གོང་ཁེ་ཡོད་འདི་ཆེ་ཡོད་ར་དོ། ཁ་ཁ་རོ་བེ་ཏི། ཨོ་ཁ་ཁ་རོ། ཁོ་དེ་ཨོ་ཚང་མ་ཆེ་ཡོད་རེད། འདི་ད་བེ་ཏི་གཅིག་དང་ང་ཡང་ད་དེ། ང་ཚོ་ང་ཤིར། མི་ག་གནམ་གྲུ་གླིང་འགྲོ་དུས་སི་ཊིག་རིང་པོ་དེ་གནང་རོགས། ཁོ་གི་དེ་པ་ཝར་དེ་འཐེན་ཚུགས་མི་འདུག་ཁོ་བེ་ཏི་བོས་ཚར་བ། ཤུགས་ཆུང་ན། ངོ་དེ་གི་མི་འདུག་ཡ། ཇོ་རོ་ཤིང་སི་ཊིག་གནང་དུས་ཚང་མ་མཐོང་ཡ་ཇོ་བེག་རོང་། རེད་རེད། ཁོ་ད་ག་རང་གི་འཐེན་ཚུགས། དེ་རེད། དེ་རེད་ཇོ་རོ། གང་ཅི་མི་ཉག་གཉིས་བྱོས་ལ་གཉིས་དེ་འཆམ་པོ་ཡག་པོ་བསྡད་ཐོན་ད་འདི་ཡག་ཤོས་རེད། འོ་ན། སྤུན་ཀྱག་མང་ན་དཀྲོག་གཏམ་མང་རོགས་རེད། འོ་ན། ཕན་ཐོགས་མེད་པ་ལ་དཀྲོག་གཏམ་རྒྱག་དེ་ནི་དགའ་པོ་ཞེ་པོ་འདུག་རྒྱག་འདུག་འདི་ཡིན་འདུག་འདུག་ན། མི་ཚེ་དེ་ག་འདྲའི་འདུག་ག་ལེ་ག་ལེ་མཐོང་གི་འདུག་ད་ང་རང་ཚོ། ད་སྤུན་ཀྱག་ཡོད་པ་ནི་ཅོག་ས་བ་དུ་ཚང་། སྤུན་ཀྱག་དུ་ཡོད་ན་ཡིབ་ནས་འགྲོ་དགོས་དེ་འདྲ་སྤུན་ཀྱག་ཁ་ཤས། བྱབ་ཆུང་ཁ་ཤས་དེ་འདྲ་ཡོད་ལ། གད་མོ་ཤོར་ཡ་རོ། ཡིབ་ནས་ལྟ་ཡ་ཅོག་ཡིབ་ནས་ལྟ་ཡ་བྱས་ཡིབ་ནས་བྲོས་འགྲོ་ཡ་བྱས་རྐུ་མ་འགྲོ་བྲོས་འགྲོ་ཡ་དེ་འདྲ་དགའ་པོ་ཤོར་རེད། སྐྱག་པ་དོལ་རྒྱལ་པེ་ཤ་ཟ་མཁན་དེ་འདྲ་མཉམ་དུ་སྐོར་ར་རྒྱག་དགའ་པོ་ཤོར་ཁ་ཤས། ཡ་ཡ། མཚམས་མཚམས་སྤུན་ཀྱག་འདི་རུག་རུག་ར་སོན་ཅིག་ཟ་དང་ཞིམ་པོ་རེད་འདུག་ཨ། ངས་ལྟ་སྟངས་ལས་མཛེས་པོ་ནས། ཁོ་རང་གཉིས་ད་ནང་ལ་ཁོ་རང་གཉིས་མ་ཞོལ་མར་དེ་ཡིན་ནས། འཆམ་པོ་ཅིག་འདུག་ཨ་ས། པ་རུ་ཏེས་གནས་ཚུལ་བྱུང་པ་རེད་མ་གཏོགས། དེ་ཡང་མི་དེ་ཚོ་ཡང་ཁ་ཤས་འདྲ་མ་འདྲ་བཤད་མཁན་ཡོད་རེད་ཡ། ད་ལྟ་ཁོ་གཉིས་ཡང་དེ་བཞིན་ཟིན་ད་མིར་ཁ་ལ་ད་ཞུ་ཡོད་རོགས་ཅིག་མིར་ཁ་དེ་མ་ཎི་འདྲ་བོ་རེད་བ། མ་ཎི་རིལ་བུ་འདྲ་བོ། མ་ཎི་འདྲ་བོ་རེད་འདྲ་མ་འདྲ་བཤད་རོགས། ག་རེ་བཤད་དགོས་ག་རེ་བཤད་དགོས་བསམ་སྒུག་བསྡད་ཀྱི་རེད་བ། ཨོ། དེ་ནས་ཡང་ཁྱེད་རང་ཚོ་ག་རེ་བཤད་ནས་བཤད་ཤོག་ཨ། ཨང་། བུ་ཚ་ལུག་པ་ལུག་སོ། ད་ད་རེས་བརྙན་ཐུང་ཆུང་ཆུང་ཞིག་བཟོས་བཞག་ཡོད། ད་ད་རེས་ཨ་ཇོ་ཡིན། ལགས་སོ། ཨ་ནི་ངའི་བརྙན་ཐུང་གཟིགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ། སྙིང་ཐག་པ་ནས་མ་ནས་རང་ཐོག་གང་མང་མང་ཅིག་རྒྱབ་སྐྱོར་ཞིག་གང་མང་མང་ཅིག་གནང་རོགས་བྱེད། ལགས་སོ། གང་མང་མང་ཅིག་ད་དེ་ཁོ་རང་ལ་ཡ་དེ་ཨ་ནི་མ་ཁོ་རང་གྲོགས་པོ་དང་ད་གྲོགས་མོ་ནང་རྣམ་པ་འགྲོ་ཡོད་རོགས་མང་པོ་ཞིག་ད་ཁོ་རང་ལ་ཡ་ཨ་ནི་འདི་ཚོ་དཔེ་མ་ཟད་ཁོ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡ། ད་ལྟ་བར་དུ་གནང་དང་གནང་བཞིན་པ་རེད། ཐུགས་རྗེ་ཆེ་གནང་ཞུ་ཡ། ད་ག་ནང་བཞིན་གྱི་ད་རུང་ཡིན་ནས་ཁོ་ལ་སབ་སི་ཀ་རེབ་དེ་མང་པོ་ཞིག་དགོས་ཀྱི་འདུག་ཨ་འདི་ཡིན་དུས་ཚང་མས་གང་ཐུབ་ཐུབ་ཞིག་གནང་རོགས་བྱེད། ཁོ་རང་གི་སྤྱི་བཏང་བྱེད་རོགས་རྣམ་པ་ཚོ་ཁ་ཤས་ཀྱིས་ལབ་འདུག་ཁོ་ཁྱད་མཚར་པོ་དེ་འདྲ་འདུག་ཅེས་འགྲོ་སྟངས་འདྲ་བོ་ཞིག་ཤོད་འདུག་འདི་མི་སོ་སོའི་གཤིས་ཀ་རེད་ད། དེ་ཁྱེད་རང་ཚོ་བསམ་དགོས་རེད། མི་རེ་རེ་གཤིས་ཀ་རེ་རེ་རེད་བ། དེ་གཤིས་ཀ་དེ་འགྱུར་བ་འགྲོ་ཡ་ཡོད་མ་རེད་བ། འོ་ད་ག་ནང་བཞིན་ཁོ་རང་གཤིས་ཀ་ད་ག་རང་རེད་བ་ཡ། ཁོ་ཚོ་རའི་ཊར་འགྲོ་ཡ་དང་ཕར་ཚུར་སྐོར་ར་རྒྱག་འགྲོ་ཡ་དང་ཁོ་རང་གི་རྣམ་འགྱུར་སྟོན་སྟངས་ཤོད་ར། དེ་རྣམ་འགྱུར་དུས་ནམ་ཡང་གཅིག་མ་ཤོད་མ་རེད། རྣམ་འགྱུར་ཁོ་ད་ག་རང་རེད། ཁ་ཤས་ཁོ་རྣམ་འགྱུར་དཔེ་ཚ་བོ་འདུག་ཁོ་ཁྱད་མཚར་འདུག་རླུང་ཚ་མདོག་ཁ་པོ་འདུག་ཞེས་བཤད་འདུག་དེ་འདྲ་རྩ་བ་མ་རེད་ད། འདི་ཁོ་རང་གི་ཆུང་དུས་ནས་ཁོ་རང་ནས་ད་རྣམ་ཤེས་སུ་སུ་གི་ཅིག་ཡོད་ར། འོ་འདི་ད་ག་རང་བསྡད་དེ་ཁོ་རང་འདི་འགྱུར་བ་སུ་འགྲོ་ཡ་དེ་ཁྱད་ཡོད་མ་རེད། དེ་ཡིན་དུས་ཙམ་པ་ཚང་མ་ལ་ངས་ཨ་ནི་གང་གཟབ་གཟབ་བྱས་ནས་ཁོ་གི་རྣམ་འགྱུར་དང་འདི་འདྲའི་ཐོག་ལས་མ་ཐོར་བྱས་ཟེར། ཁོ་རང་གི་གཤིས་ཀ་ད་ག་རང་རེད་ཤོད། ཨ་ནི་འདི་བས་ཀྱི་མ་ག་ལ། ཁོ་རང་དྲང་པོ་ཞུ་ཆོག་ད་བྱས་ན་ཡག་ཤོས་ཆེ། ལས་ཀ་དང་ག་ཅི་ཐོག་ནས་ཡིན་པ་ན་གཞུང་དང་འདི་འདྲ་ཐོག་ལ་ཡང་ཁོ་སྐྱག་རྫུན་དང་མ་བུ་དེ་འདྲ་བཤད་མ་རེད། ཁོ་བརྟན་པོ་ཞུ་ཆོག་འོ་དེ་འདྲ་ཞིག་རེད། འདི་ཡིན་དུས་རྣམ་པ་དེ་ཚང་མས་ཐུགས་ལ་བཞག་འདི་ད་ག་ནང་བཞིན་ཁོ་ལ་གང་མང་མང་ཞིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ། ཁོ་ལ་འདི་དགའ་རོགས་ཞིག་དགོས་ཀྱི་འདུག་འདི་ཡིན་དུས་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ། ལགས་སོ། ཨ་ནི་ཚང་མ་ནེག་སི་ཊི་ལོག་ལ་མཇལ་ཡོང་། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། ད་དགེ་སྐྱོར་ཡོད་པ་ཧིན་དི་གི་ཨ་ཇོ། कितना फ्रेंड। मैं कह रहा हूँ कि मेरे जितना भी दोस्त हो, जो इंडिया मेरे दोस्त हो, सब लोग इनको सपोर्ट कर दीजिए प्लीज। मिस्टर या अपना दावा सिंह को सपोर्ट कीजिए, ताकि वो कुछ आगे बढ़ सके। इसीलिए मैं सबको गुजारिश करता हूँ कि उनको एकदम जितना भी हो उसके लिए मदद कीजिए। इसलिए मैं गुजारिश करता हूँ कि thank you very much मेरे दोस्त लोग सब और दोस्ती दोस्तों सब लोग, अम्मा आपा सब हेल्प करो ना। टिबेटन राइटर्स, इनका है लिखा टिबेटन राइटर्स है दावत सिंह। Okay, everybody, thank you. Salute. Next मिलते हैं। नेक्स्ट ना। Next vlog. अब the next vlog में आप लोगों को शुक्रिया अदा से मिलता हूँ और धन्यवाद और thank you very much. जय हिंद।